ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་རིང་ཕྱི་ཟླ་8པའི་ཚེས་15ཉིན་མོ་དེ་ལ་ཡང་དེ་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་སྒེར་པའི་སློབ་གྲྭ་མེ་རིཊ་ལ་ཡང་ཨ་ནི་བྱང་ཨ་མི་རི་ཀའི་ད་ལྟ་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་དགེ་རྣམ་པའི་ཚོགས་ཆེན་ཐེངས་བཞི་པ་དེ་ཨ་ནི་དེ་སྐོང་ཚོགས་གནང་བྱས་ད་རིང་ཉིན་དང་པོ་དེ་ཆགས་ཀྱི་འདུག་ཨ་ནི་ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ལ་ཡང་ད་གཙོ་བོ་བཀའ་མོལ་གནང་ཡག་གི་བརྗོད་གཞི་འདི་ཨ་ནི་ཅིག་ད་བྱང་ཨ་རིའི་ནང་གི་བོད་ཡིག་འཛིན་གྲྭ་ཁག་ཚང་མ་ལོག་ལ་ཡང་གཅིག་གྱུར་གྱི་བོད་ཡིག་ཀློག་དེབ་ཅིག་བཟོ་སྒྲིག་གནང་ཡག་དེ་འདྲའི་ཐོག་ལ་ཡང་བགྲོ་གླེང་ཤུགས་ཆེ་གནང་ཡག་རེད་ཤག་བྱས་ཙང་དེ་དང་འབྲེལ་བའི་སྐོར་ལ་ཡང་ཚོགས་བཅར་གནང་པའི་ཨ་ནི་ཚོགས་མི་ཁག་ཅིག་ལ་ཡང་བཀའ་འདྲི་ཞུ་གི་ཡིན། དང་པོ་དེ་ལ་ཡང་མི་ནི་སོ་ཊ་ནས་ཨ་ནི་ད་རེས་ཚོགས་འདུའི་ནང་ལ་ཡང་ཚོགས་བཅར་གནང་པའི་རྒན་པ་སངས་ལགས་ལ་ཡང་བཀའ་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ད་མི་ནི་སོ་ཊ་སློབ་གྲྭ་དེ་ཡང་ང་རང་ཚོའི་ཐུགས་ཁུར་ལོ་མང་པོ་ཅིག་བཞེས་གནང་ཡོད་དུས་ཅིག་སློབ་གྲྭའི་སྤུ་གུའི་གྲངས་འབོར་གྱི་ཐོག་ནས་འཕར་ཆ་ཕྱིན་པ་ཡང་ན་མར་ཉུང་རུ་ཕྱིན་པ་དེ་འདྲས་གལ་སྲིད་ཀྱི་ཨ་ཡོད་ན། ཨ་ནི་ཅིག་གཟའ་མཇུག་གི་བོད་ཡིག་འཛིན་གྲྭ་དེའི་ཨ་ནི་ལམ་ལྷོང་ག་ཚོད་བྱུང་གི་འདུག་འདི་ཞུ་ཡ་ཡིན། ད་བོད་ཡིག་སློབ་གྲྭ་འདི་ཚུགས་ནས་97ནས་ཚུགས་ཕྱིན་ད་ལྟ་བར་དུ་ལོ་མང་པོ་ཅིག་རིང་ལ་ཡ། ད་ལྟ་བཀའ་འདྲི་གནང་ནང་བཞིན་གྱི་གྲངས་འབོར་འདི་མང་རུ་མང་རུ་འགྲོ་གི་འདུག་ཟེར་ནས་ཞུ་ཡ་ཡིན། ད་ལོའི་ཨ་ནི་གྲངས་འབོར་ཆ་བཞག་པ་ཡིན་ན་120་གྲངས་ཡོད་པའི་སྒང་ད་དུང་མང་རུ་འགྲོ་ས་རེད། ད་ལྟ་སློབ་འཇུག་གི་ཨ་ནི་སློབ་ཕྲུག་གསར་པ་གསར་ཞུགས་གནང་ཡས་ཀྱི་ཨ་ནི་འབྱོར་དེའི་ཐོ་འདི་ད་ལྟ་ནས་ལས་ཁུངས་ནས་བཞེས་ཀྱི་ཡོད། ད་ལྟ་མཇུག་སྒྲིལ་ཡོད་མ་རེད། དེ་འདྲ་ཡིན་དུས་ལོ་རེའི་ནང་ལ་ཡ་ད་མང་ཉུང་མ་ལྟོས་པའི་ག་ལ་གང་འཚམ་མང་རུ་འགྲོ་གི་འདུག་ཟེར་བཞིན་འདི་ཞུ་ཡ་དང་། ད་ག་ནང་བཞིན་ད་ལྟ་བར་དུ་ལ་ཡ་ཨ་ནི་ཅིག་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་ཨ་ནི་འོག་ལ་ཡ་ཤེས་རིག་འགན་འཛིན་རེད། ད་ག་ནང་བཞིན་ང་ཚོ་རྒན་ལགས་ཚོ་དང་ཕ་མ་ཚང་མ་ལོག་གི་འགན་འཁུར་དཔེ་མི་སྲིད་པའི་ཨ་ནི་བྱ་བ་གྲུབ་འབྲས་གནང་བྱས་ནས་ད་ལྟའི་ཆ་ལ་ཡ་ཡག་ཐག་ཆོད་འགྲོ་གི་ཡོད། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ད་དུང་མུ་མཐུད་ནས་ཡར་རྒྱས་འགྲོ་ཡ་ང་ཚོ་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་རྒན་ལགས། མི་ནི་སོ་ཊའི་བོད་ཡིག་སློབ་གྲྭ་ལ་ཡ་སློབ་ཁྲིད་གནང་མཁན་རྒན་སྐལ་བཟང་བདེ་སྐྱིད་ལགས་དང་བཀའ་མོལ་ཞུ་གི་ཡིན། རྒན་སྐལ་བཟང་བདེ་སྐྱིད་ལགས་ལ་ཡ་བཀའ་འདྲི་ཞུ་ཡས་དེ། ཨ་ནི་ད་རྒན་ལགས་ཕ་གིའི་སློབ་གྲྭ་ལ་ཡ་སློབ་དགེ་དང་བླངས་བྱས་ནས་གནང་གི་ཡོད་པ་དང་ཆབས་ཅིག་ང་རང་ཚོ་ཨ་བ་གི་ཕ་མ་བཅས་ཡིན་གྱི་རེད། དེ་འདྲ་ཡིན་དུས་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡ་སློབ་ཁྲིད་གནང་པའི་སྐབས་ལ་ཡ་ཅིག་གི་སྤུ་གུས་དེ་ལ་ཡ་དོ་སྣང་བྱེད་སྟངས་རེད་པ། ཅིག་གི་གཟའ་མཇུག་བོད་ཡིག་འཛིན་གྲྭ་དེ་ལ་དགའ་མོས་རེ་ཆེ་ལོས་ག་ག་ཙམ་བྱེད་ཀྱི་ཡིན་ན། ད་ད་ལྟ་བོད་སློབ་གྲྭ་ཡོང་པའི་སྤུ་གུ་ཚང་མ་ཡ་སློབ་གྲྭ་ཡོང་ཡ་ལ་དཔེ་དགའ་པོ་བྱེད་ཀྱི་ཡོད་རེད་ལ། གཅིག་ནས་ཁོང་ཚོ་བོད་ཡིག་རིག་གཞུང་དང་གང་ག་ཡོད་པ་བྱས། གཉིས་ནས་ཕར་ཚུར་གྲོགས་པོ་གྲོགས་མོ་བཟོ་ཡ་དང་བྱས། ཨ་ནི་པཱ་ལགས་ཨ་མ་ལགས་ཚོ་ཡི་སྐད་ཆ་དེ་སྤུ་གུ་ཚོ་ཡོང་ཡ་ལ་དཔེ་དགའ་པོ་བྱེད་འདུག་ལ། ཨ་ནི་འདི་འདྲ་སོང་དུས་ད་ཅིག་གཟའ་མཇུག་གི་བོད་ཡིག་འཛིན་གྲྭ་འདི་ཡར་རྒྱས་བཏང་གནང་པ་ཡིན་ན་མ་འོངས་ཅིག་རེ་བ་ཆེན་པོ་ཅིག་གཟིགས་ཀྱི་ཡིན་ན། ལོ་འདི་རེ་བ་ཆེན་པོ་མཐོང་གི་འདུག་ང་ཚོ་འདི་ལ་ཡ་བོད་པ་མང་པོ་བྱས་སྤུ་གུ་མང་པོ་ཡོད་པའི་རྐྱེན་གྱིས་ད་ལྟ་སྤུ་གུ་ཚོས་བོད་ཡིག་སྦྱང་ཡ་ལ་དཔེ་དགའ་ཞེན་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ང་ཚོས་ཡག་པོ་ཞིག་མཐོང་གི་ཡོད། དེ་སྒང་ལ་རྒན་ལགས་ཚང་མ་ལགས་ཀྱིས་ཧུར་ཐག་པ་དང་གནང་བཞིན་པའི་སྒང་རེད་ད་ལྟ། ལགས། ཐུགས་རྗེ་གནང་སྐལ་བཟང་བདེ་སྐྱིད་ལགས། ད་དེ་ནས་བྱང་ཨ་མི་རི་ཀའི་གཟའ་མཇུག་བོད་ཡིག་འཛིན་གྲྭ་ཞེས་ཞུ་དུས་ཁེ་ན་ཌ་དེ་ཨ་ནི་དེའི་ནང་ལ་ཡ་ཆ་ཤས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁེ་ན་ཌ་ནས་ད་ལྟ་ཀྲོ་རོན་ཀྲོ་ཡང་བོད་མི་མང་པོ་གནས་བཞུགས་གནང་སའི་ས་གནས་ནས་ཨ་ནི་དང་བླངས་ཨ་ནི་སློབ་དགེ་ཞབས་ཞུ་བ་ཚེ་དོན་གྲུབ་ལགས་དང་བཀའ་མོལ་ཞུ་གི་ཡིན། ཨ་ནི་ཚེ་དོན་གྲུབ་ལགས་ད་ད་རེས་དེ་འདུག་སེ་བྱས་བྱས་ཚོགས་བཅར་ཞུས་གནང་ཡོད་དུས་ང་རང་ཚོ་ཅིག་ད་བོད་མི་མང་པོ་ཅིག་གི་སྐུ་ཚབ་གནང་བྱས་ནས་དེ་ཕེབས་ཡོད་རེད། དེ་འདྲ་ཡིན་དུས་ནམ་རྒྱུན་ནས་ཅིག་ཁེ་ན་ཌ་ཀྲོ་རོན་ཀྲོ་ནང་ལ་ཡ་བོད་པ་ཚོས་ཨ་ནི་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ལ་ཡ་དོ་སྣང་ཆེ་ལོས་རེ་ཅིག་ག་ག་ཙམ་གནང་གི་ཡོད་ན། བཀྲ་ཤིས་བདེ་ལེགས། ད་ལྟ་འདི་ཁེ་ན་ཌ་ལ་ཡོད་པའི་ད་ལྟ་ཊོ་རོན་ཊོ་ས་གནས་ལ་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་རེས་གཟའ་ཉི་མ་ཉིན་མོ་དེ་ང་ཚོ་འཛིན་གྲྭ་ཚུགས་ཀྱི་ཡོད་རེད། འཛིན་གྲྭ་དེ་ད་ངས་ཕ་གིའི་ད་ལྟ་ཤེས་ཡོན་འབྲེལ་མཐུད་པ་བྱས། ཨ་ནི་དགེ་རྒན་གྱི་ལས་འགན་བྱས། ཨ་ནི་རྐང་ད་འཛིན་སྐྱོང་ཐོག་ནས་ངས་ལས་ཀ་བྱེད་ཀྱི་ཡོད། འདི་ད་ལོ་གསུམ་ཕྱིན་སོང་ངས་ལས་ཀ་བྱས་ནས། ཨ་ནི་ལོ་2011 12ཀྱི་ལོ་དུས་དེ་དུས་ང་ཚོ་སློབ་ཕྲུག་གྲངས་50མ་གཏོགས་མེད། ད་ད་ལྟའི་གནས་སྟངས་ཆ་ནས་ད་ལོ་གསུམ་ཕྱིན་ཡོད་དུས་ལོ་གསུམ་ནང་ལ་ཨ་ནི་སློབ་ཕྲུག་གྲངས་ད་ད་ལྟ་ངས་ཕ་གིའི་དེབ་སློབ་ཕྲུག་ད་ཅིག་དེབ་སྐྱེལ་བྱེད་མཁན་130ཡོད། དེ་སོང་ཙང་ད་སློབ་ཕྲུག་གྲངས་མར་ཡར་འཕར་ཡོང་དུས་ཡང་མི་མང་ཚོས་ཀྱིས་ད་གང་དོ་སྣང་གནང་བྱེད་དུ་གནང་གི་ཡོད་པ་སོང་ཙང་དེ་ངས་ངོས་འཛིན་ཞུ་གི་ཡོད། དེ་ཨ་ནི་ཅིག་མི་མང་ཚོས་ཀྱིས་དོ་སྣང་གནང་གི་འདུག་ཞེས་བྱས། རྐང་གཙོ་བོ་དེང་གི་ང་ཚོ་དེ་ཚོགས་འདུའི་སྐབས་ལ་ཞུ་ཡས་བྱུང་། ཁོ་རང་ཚོས་མ་ད་ཚོགས་འདུའི་དམིགས་ཡུལ་དེ་གཙོ་བོ་ད་དམིགས་བསལ་དེ་ནི་སྤུ་གུ་ཚོ་ལ་ཨ་ནི་སྐད་ཡིག་སློབ་ཡས་འདི་སོ་སོའི་ཅིག་མི་རིགས་ངོ་བོ་རེད། ཨ་ནི་སོ་སོའི་གི་མི་རིགས་ཀྱི་འཐབ་རྩོད་འདི་ད་གལ་ཆེ་ཤོས་འདི་འདི་ཉིད་ད་ཟིན་ཡས་ལ་ཨ་ནི་སྐད་ཡིག་འདི་གལ་ཆེན་པོ་ཡིན་སོང་ཙང་ཨ་ནི་ང་ཚོ་འདི་སྐད་ཡིག་འཛིན་གྲྭ་འདི་ཨ་ནི་གནད་འགག་ཞེ་པོ་ཞིག་བརྩི་བསྡད་ཀྱི་ཡོད་ཞུ་ཡིན། ཐུགས་རྗེ་གནང་ཚེ་དོན་གྲུབ་ལགས། བྱང་ཨ་མི་རི་ཀའི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་དགེ་རྣམ་པའི་ལྷན་ཚོགས་ཐེངས་བཞི་པ་དེ་ད་རེས་དེ་རྒྱལ་ས་ཝ་ཤིང་ཊོན་གྱི་སྒེར་པའི་སློབ་གྲྭ་མེ་རིཊ་ཀྱི་ཚོགས་ཁང་ཆེན་མོའི་ནང་ལ་ཡ་ཨ་ནི་ཚོགས་གནང་འདུག་ཨ་ནི་དེའི་ཐོག་ལ་ཡ་ཅིག་ཚོགས་བཅར་བ་ཨ་ནི་ཨ་མི་རི་ཀའི་ས་གནས་མང་པོ་ཅིག་ནས་40ལྷག་ཡ་ཅིག་ཕེབས་འདུག་རྩ་བའི་ཨ་མི་རི་ཀ་ནང་ལ་ཡ་ཨ་ནི་བོད་རིགས་ཚོགས་པ་30་སོ་གྲངས་ཡོད་རེད། འདི་ནང་ནས་ཨ་ནི་ཚོགས་བཅར་ཞུ་མ་ཐུབ་པ་དེ་17ཙམ་ཞིག་འདུག་ད་རེས་འདིའི་ཐོག་ལ་ཡ་ཨ་ནི་བོད་ཡིག་གི་ཀློག་དེབ་གཅིག་གྱུར་བཟོས་གནང་ཡ་དེ་འདྲའི་ཐོག་ལ་ཡ་བགྲོ་གླེང་ཤུགས་ཆེ་གནང་གི་འདུག་ཨ་ ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་མེ་རིཊ་སློབ་ཁང་གི་ཚོགས་ཁང་ཆེན་མོའི་ཕྱི་ལོགས་ནས་ཨ་ནི་གསར་འགོད་པ་རིག་ལྡན་སྒྲོལ་མ་དང་པར་པ་པ་སངས་དོན་ལྡན་ལགས་གཉིས་ཀྱིས་གསར་འགྱུར་འདི་ལྷན་རྒྱས་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡོད། ཐུགས་རྗེ་གནང་།